ལེ་ཚན་གསུམ་པ་དེ་སྤྱི་རྫས་གཞན་སྐབས་སུ་དེ་རེད། ད་སྤྱི་རྫས་གཞན་ཟེར་དེ་རྩ་བའི་གི་ཆ་ནས། ད་ཚུར་རོལ་བྱེ་བྲག་པ་དེ་གི་སྤྱི་རྫས་གཞན་ཟེར་དེ། གསལ་བ་ལ་ཡོད་རེད། གསལ་བ་དེ་གི་གསལ་རྫས་དང་། ཟེར་ན་སྤྱི་རྫས་གཞན་དེ། གསལ་རྫས་དུ་ཅིག་ཆགས་བསྡད་ཡོད་རེད་ཟེར་བ་རེད། ད་དེ་རང་ལུགས་ཕར་བཀག་ཀྱང་དེ། དེ་འདྲ་མ་རེད། གསལ་རྫས་གསལ་རྫས་ཡིན་ན་རྒྱུ་འབྲས་ཆགས་འགྲོ་རེད། སྤྱི་རྫས་གཞན་དང་། གསལ་བ་གཉིས། གསལ་རྫས་གསལ་རྫས་ཆགས་སོང་བ་ཡིན་ན་སྤྱི་རྫས་གཞན་དེ་ཉིད་གསལ་བའི་གི་འབྲས་བུ་ཐ་ནི་རེད་དེ། ཁོ་ཕན་གདགས་ས་གལ་མ་རེད། ཕན་གདགས་ས་གལ་མ་རེད། ག་རེ་རེད་ཟེར་ཀྱང་དེ་ཁོ་རྟག་དངོས་རེད་བ་ཟེར་དེ་འདྲ་ལབ་བསྡད་ཡོད་རེད། གསལ་རྫས་གསལ་རྫས་ཡིན་ན་རྒྱུ་འབྲས་འགྲོ་དགོས་ཀྱི་རེད། དེ་འདྲ་ཅིག་ད་བསྟན་པ་ལ་རེད་བ། བདག་ལ་རྣམ་ཤེས་སྐྱེ་རུང་བ། དོན་དེ་གཞན་གྱི་ངོར་བརྩིས་གང་། གསལ་རྫས་ཡོངས་ལ་རང་ཉིད་ཀྱི། བྱེད་པ་པོ་ཡང་རྒྱུར་འདུག་ཟེར། དུ་ཟེར་ནས་གསུངས་པ་རེད་བ། གསལ་རྫས་གསལ་རྫས་ལ་རྒྱུ་འབྲས་ཡིན་དགོས་པ་དེ། དེ་འདྲ་ཡིན་དེ་སྤྱི་དོན་གཞན་དང་གསལ་བ་གཉིས་རྒྱུ་འབྲས་མ་རེད། གསལ་རྫས་གསལ་རྫས་ཡིན་སོང་བ་ཡིན་ན་རྒྱུ་འབྲས་ཆགས་འགྲོ་རེད། དེ་འདྲ་རེད་མི་འདུག་ཟེར་བཀག་པ་རེད་གང་ལྟར། དེ་འདྲ་བཀག་ཀྱང་དེ་དེ་ལ་ད། རང་ལུགས་ལ་གསལ་རྫས་གསལ་རྫས་ཡིན་ན་རྒྱུ་འབྲས་རེད་དགོས་ཀྱི་རེད་ཟེར། ད་ལྟ་ཚིག་གཅིག་དེ་བསྟན་གྱི་རེད་བ། ད་དེ་ག་འདྲ་ཅིག་བསྟན་གྱི་རེད་ཟེར་བྱུང་སྟེ། མེད་སྣང་གི་བང་མཛོད་ཆོས་ཅན་ཟེར། ཁྱོད་འགྲེང་བུ་གི་གསལ་རྫས་ཡིན་པར་ཐལ། ཁྱོད་བདག་ལ་དམིགས་པའི་རྣམ་ཤེས་སྐྱེ་རུང་རྒྱུ་བོ་དེ་དང་འགྱུར་བ། ཡང་འགྲེང་བུ་གི་ངོར་བརྩིས་པ་ལ་ལྟོས་པའི་ཕྱིར་ཟེར། དུ་ཟེར་ན་ལབ་པ་རེད། དེ་འདྲ་ལབ་བྱུང་སྟེ། གང་ལྟར་མེད་སྣང་གི་བང་མཛོད་དེ། འགྲེང་བུ་གི་གསལ་རྫས་ཡིན་པ། དུ་ཟེར་ན། འགྲེང་བུ་དེ་མེད་སྣང་གི་བང་མཛོད་གི་རྒྱུ་ཡིན་པ། ད་རང་ཉིད་ལ་ད་གསལ་ཟེར་དེ་འདི་སྐབས་སུ་དེ་རེད་བ། བདག་ལ་དམིགས་པའི་རྣམ་ཤེས་སྐྱེ་རུང་གི། ཡང་དུ་ཟེར་ན། རྣམ་ཤེས་སྐྱེ་རུང་གི་རྒྱུ་རུ་དེ་འདྲ་འགྱུར་བ། དེ་འདྲ་ཅིག་གོ་གི་རེད་ད། དེ་འདྲ་ཡིན་དེ་འདི་ལ་ད་གང་ལྟར་མེད་སྣང་གི། མུན་ཁང་ནང་གི་བང་མཛོད་དང་འགྲེང་བུ་གཉིས་གསལ་རྫས་གསལ་རྫས་ཡིན་ཟེར་བྱུང་སྟེ། ད་རྒྱུ་འབྲས་ཡིན་པ་རང་ལུགས་ཀྱི་ཤེས་ཚར་རེད་བ། ད་དེ་རྒྱུ་འབྲས་ཡིན་སོང་བ་ཡིན་ན་རེད་བ། ད་འགྲེང་བུ་དེ་མེད་སྣང་གི་བང་མཛོད་ཀྱི་རྒྱུར་ཆགས་འགྲོ་བ་འདྲ་ཅིག་རེད། དེ་འདྲ་ཡིན་པ་ཡིན་ན་ད་དེ་ཉིད་སྔ་ཚིག་ཅིག་ཡོད་དགོས་ཁེལ་རེད་བ། ཁོ་རྒྱུ་འབྲས་རེད་ལབ་ཚར་བ། དེ་འདྲ་ཡིན་དེ། ད་ཐོག་མར་འགྲེང་བུ་གྲུབ། དེ་ནས་མེད་སྣང་གི་བང་མཛོད་གྲུབ་དགོས་རེད་པས། ཅེས་པར་བརྩི་དགོས་ཅིག་རེད་དེ། དྲི་བ་ཡིན་ན་ད། རེད་བ། མེད་སྣང་གི་བང་མཛོད་མ་གྲུབ་པའི་སྔོན་དེ་ན་ལ་ད་མུན་ཁང་ནང་གི་བང་མཛོད། མེད་པའི་གི་ས་ཕྱོགས་དེ་ན་ལ་ས་ད་མུན་ཁང་ནང་དེ་ན་ལ་ཟེར་དགོས་རེད་བ། མ་གྲུབ་པའི་སྐབས་དེར་ཟེར་དགོས་རེད་ད། ཡིན་གཅིག་མིན་གཅིག་འགྲེང་བུ་དེ་གྲུབ་དགོས་རེད་པས། གཅིག་ནི་དེ་རེད། གཉིས་ནི་ད་འགྲེང་བུ་དེ་མེད་སྣང་གི་བང་མཛོད་ཀྱི་རྒྱུར་ཁས་ལེན་ཚར་དུས། འགྲེང་བུ་ལྡོག་ན་མེད་སྣང་གི་བང་མཛོད་མེད་པས་ཁྱབ་རེད་པས། ད་མུན་པ་ཡོད་ས་གི་ས་ཆ་དེ་ན་ལ་མུན་ཁང་ནང་ལ་བང་མཛོད་མེད་པར་ཐལ། འགྲེང་བུ་མེད་པའི་ཕྱིར། འགྲེང་བུ་ཟེར་གི་ཡོད་མ་རེད་བ། གཅིག་ནི་དེ་རེད། ད་གཉིས་ནི་མེད་སྣང་གི་བང་མཛོད་ཟེར་ག་རེ་ཟེར་དེ་རེད། འོད་དང་བྲལ་བའི་གི་དེ་ནི་ན་ད། ནག་ཁུང་ནང་གི་དེ་ནི་བུམ་པ་གཟུགས་དེ་ལ་ཟེར་གི་རེད་བ། འོ་ད་དེ་འདྲ་ཡིན་དུས་དེ་ལ་ད་དེ་ན་ལ་ཡིན་གཅིག་མིན་གཅིག་རེད་བ། འགྲེང་བུ་ལྡོག་ཐབས་ཀྱིས་ཁོ་ལྡོག་དེ་རེད་པས། འགྲེང་བུ་ཡོད་མ་རེད་བ། མེད་སྣང་གི་བང་མཛོད་མེད་པར་ཐལ། འགྲེང་བུ་མེད་པའི་ཕྱིར། འགྲེང་བུ་ལྡོག་ཐབས་ཀྱིས་ཁོ་ལྡོག་དགོས་པའི་ཕྱིར་རེད་བ། ཁོ་རྒྱུ་འབྲས་ཀྱི་རྣམ་གཞག་ལ། རྒྱུ་དེ་ལྡོག་ཐབས་ཀྱིས་འབྲས་བུ་ལྡོག་དགོས་རེད་བ། གཅིག་ནི་དེ་རེད། གཉིས་ནི། འབྲས་བུ་དེ་རྒྱུ་ལ་འཁྲུལ་བ་ཡོད་མ་རེད་བ། འབྲས་བུ་འཁྲུལ་བ་མི་སྲིད་པའི་ཕྱིར་ཟེར། གསུངས་ཡོད་རེད་བ། དེ་ལ་ཅེས་པར་བརྩི་དགོས་ཡ་འདྲ་གཅིག་རེད་ཡ། དེ་ནས་ད་དེ་གཉིས་རྒྱུ་འབྲས་བཞག་བསྡད་པ་ཡིན་ན་རེད་བ། ཧ་ཅང་གི་ཅིག་ཐལ་བ་མང་པོ་སླེབས་བསྡད་པ་འདྲ་ཅིག་ལྷག་པར་དུ་ཡང་ད་གསལ་རྫས་གསལ་རྫས་ལ་རྒྱུར་འདུག་གོ་ཟེར། གསལ་རྫས་ཡིན་ལ་རང་ཉིད་ཀྱི་ཟེར་འདུག་བ། དེ་ཡང་དེ། རང་ཉིད་ཟེར་ཀྱང་དེ། རང་འཛིན་རྣམ་ཤེས་སྐྱེ་རུང་གི་རྒྱུ་དེ་ནི་འགྱུར་བ་ཟེར། དེ་འདྲ་གསུངས་པ་རེད་བ། དེ་འདྲ་ཡིན་ཏེ། ད་སྣང་བ་དེ་མུན་པའི་གི་རྒྱུ་རེད་པས། སྣང་བ་དེ་མུན་པ་གི་རྒྱུ་ཡིན་སོང་ན། ད་མུན་པ་དེ་སྣང་བ་ལ་སྐྱེ་བ་དང་ཟེར་ད་ཟེར་གཏོང་ཆོག་རེད་བ། དེ་མུན་པ་དེ་གི་མར་མེ་གི། ད་མར་མེ་གི་འོད་དེ་ཚོ་ལ་སྐྱེ་བ་ཡིན་པར་ཐལ་ཟེར། ད་མི་མཐུན་པའི་རྒྱུ་ལས་འབྲས་བུ་སྐྱེ་བདེ་བ་སོགས་འདྲ་ཅིག་ལབ་བསྡད་ཀྱི་འདུག་བ། དེ་ནི་གོ་ཚིག་ཙམ་དེ་ནི་བཞག་བསྡད་པ་ཡིན་ན། ད་དེ་གོ་ཚིག་ཡིན་ན་དེ་གོ་ས་དེ་དེ་གི་རྒྱུ་ཡིན་པས། དེ་འབྲས་བུ་ཡིན་པས་ཁྱབ་པར་ཐལ་ཟེར་རྟགས་སུ་གཏོང་དགོས་ཡ་ཟེར་ན་རེད་མི་འདུག་ཅེས་པར་བརྩི་དགོས་ཡ་འདྲ་ཅིག་ཆགས་ཡོང་གི་འདུག་དེ་འདྲ་ཡིན་པ་ཡིན་ན་རེད་བ། རྗོད་བྱེད་ཀྱི་སྒྲ་གང་ག་ལོག་དེ་ད་རྗོད་བྱེད་ཀྱི་སྒྲ་ད་གནས་སྐབས་ལྔ་སྒྲ་ཟེར་དགོས་རེད་བ། དེ་གའི་གང་ག་ལོག་དེ་དེ་རང་གི་བརྗོད་བྱ་དེ་གོ་བ་བརྩིས་པ་ཡིན་སོང་ཙང་། བདག་ལ་རྣམ་ཤེས་སྐྱེ་རུང་གི་དོན་དེ་རྒྱུར་བརྩིས་པ་པོ། འགྱུར་བ་ཐལ་བ་དེ་འཕེན་དགོས་ཡག་འདྲ་ཅིག་དེ་འདྲ་ཡིན་དེ་བུམ་པ་ཞེས་པའི་སྒྲ་དེ་བུམ་པའི་རྒྱུ་རེད་པས། བུམ་པ་ཞེས་པའི་སྒྲ་དེ་བུམ་པའི་རྒྱུ་མ་ཡིན་པར་ཐལ། བུམ་པའི་འབྲས་བུ་ཡིན་པའི་ཕྱིར། ཤིང་ཞེས་པའི་སྒྲ་དེ་ཤིང་གི་རྒྱུ་ཡིན་པར་ཐལ། ཤིང་འཛིན་པའི་རྣམ་ཤེས་སྐྱེ་རུང་རྒྱུ་རུ་དེ་འདྲ་བརྩི་བའི་ཕྱིར་ཟེར། རྟགས་གསལ་གཏོང་བ་ཡིན་ན་རེད་པ། རྒྱུ་ཡིན་ཟེར་བ་ཡིན་ན་རྒྱུ་མ་ཡིན་པར་ཐལ། ཤིང་གསལ་ལ་བརྒྱུད་ནས་བརྒྱུད་ནས་འབྲས་བུ་ཤར། ཤིང་གི་འབྲས་བུ་སོང་ར་ཅིག་འོ་དུས་ཅི་ནས་མང་པོ་ཞིག་ཡོད་རེད། བུམ་པ་ཞེས་པའི་སྒྲ་དེ་ཡང་བུམ་པའི་རྒྱུར་འགྲོ་སྟངས་སྐད་མི་འདུག་བ། གཅིག་ནི་དེ་རེད། གཉིས་ནི། ད་མདོ་དང་བསྟན་བཅོས་མང་པོ་ཅིག་ཡོད་རེད་པ། དེ་ཚོ་སོ་སོ་གི་ད་རྒྱུ་རྫས་དངོས་པོ་ག་འདྲ་ཅིག་ཡིན་པ་ཡིན་ན། དེ་གཞན་ཕ་རོལ་པོ་གང་ཟག་གི་ངོ་ལ་དེ་ནི་རྣམ་ཤེས་སྐྱེ་རུང་གི་རྫས་པ་པོར་ཆགས་ཀྱི་རེད་པ། དེ་ཡིན་དུས་དེ་ཚོ་རྒྱུ་རྫས་དེ་ཚོ་གི་དེ་ནི་རྒྱུ་ཡིན་པར་ཐལ། ཁོ་རྫས་པ་ལ་བརྟེན་ནས་ཕ་རོལ་པོ་བློ་ངོ་ལ་གོ་བར་བརྩི་བའི་ཕྱིར། དེ་ག་ནང་བཞིན་གྱི་སྒྲ་མི་རྟག་སྒྲུབ་ལ་བྱས་པ་རྟགས་སུ་བཀོད་པ་དེའི་ཕྱིར་ན། དེ་བྱས་པ་དེ། སྒྲ་མི་རྟག་པའི་གི་དེ་ནི་རྒྱུ་ཡིན་པར་ཐལ་ཟེར་འདྲ་བོ་དང་། སྒྲ་མི་རྟག་པ་དེ་བྱས་པའི་གི་འབྲས་བུ་ཡིན་པར་ཐལ་བ་དང་རེད་པ། དུ་ལྡན་ལ་གྱི་མེ་དེ་དུ་བ་ཡོད་ཕྱིར་ཟེར་ཀྱང་ནི་དུ་ལྡན་ལ་ཡི་མེ་དེ། དུ་བའི་གི་འབྲས་བུ་ཡིན་པར་ཐལ་བ་དང་། ཐལ་བ་འགྲོ་སྟངས་ག་རེ་ཟེར་ཀྱང་དེ་དེ་འདྲ་གི་རྟགས། དེ་ལ་བརྟེན་ནས་རང་འཛིན་རྣམ་ཤེས་སྐྱེ་རུང་གི་རྫས་པ་པོ་ཆགས་ཡོད་རེད་པ། གསལ་རྫས་ཆགས་ཡོད་རེད་པ། ད་གསལ་རྫས་གསལ་རྫས་ཡིན་པའི་ཕྱིར། དེ་རྟགས་དེ་དང་། གསལ་རྫས་ཟེར་ཀྱང་དེ་ཁོང་ག་འདྲ་ཆགས་ཀྱི་རེད་ཟེར་ཀྱང་དེ་ད་དེ་འདྲ་གི་རྟགས་དེ་ལ་བརྟེན་ནས། རྟགས་བཀོད་པ་དེ་ལ་བརྟེན་ནས། ད་བསྒྲུབ་བྱ་རྟོག་པའི་གི་བློ་ངོ་ལ་བསྒྲུབ་བྱ་དེ་གསལ་བར་བརྩི་གི་ཡོད་རེད་པ། དེ་འདྲ་གཅིག་དགོས་ཡ་ནི་ཅིག་མཐོང་བསྡད་ཀྱི་ཡོད། ད་ང་རང་གོ་ཚུལ་དེ། མུན་སྣང་གི་བམ་གཟུགས་དེ་སྒྲོན་འོད་ཀྱི་དེ་ནས་རྒྱུར། མུན་སྣང་གི་བམ་གཟུགས་དེ་སྒྲོན་འོད་དེ་ཆོས་ཅན་གྱི་རྒྱུར་ཡིན་པ། མདོ་སྡེ་པ་ཙམ་མ་ཡིན་པ་བྱས་ན་རེད་པ། སྒྲོན་འོད་ཀྱི་རྫས་པ་ལ་བརྟེན་ནས་མུན་སྣང་གི་བམ་གཟུགས་སྣང་བར་བརྩིས་པའི་གི་ད་མུན་སྣང་གི་བམ་གཟུགས་མཐོང་བར་བརྩིས་པའི་མིག་ཤེས་ཅིག་ཡོད་རེད་པ། དེ་འདྲ་གི་མིག་ཤེས་དེ། དེ་འདྲ་གི་སྒྲོན་འོད་དེ་གི་འབྲས་བུ་ཡིན་པར། དེ་འདྲ་ཅིག་གོ་བསྡད་ཀྱི་ཡོད། གསལ་རྫས་གསལ་རྫས་ཟེར་ཀྱང་དེ་དཔེར་ན། སྒྲ་མི་རྟག་སྒྲུབ་ལ་བྱས་པ་རྟགས་སུ་བཀོད་པ་ཟེར་ན་རེད་པ། བྱས་པ་སྒྲ་མི་རྟག་པ་སྒྲུབ་པ་ཟེར་བ་རྟགས་ཡང་དག་བཀོད་པ་ལ་བརྟེན་ནས། མ་བྱུང་། བསྒྲུབ་བྱ་རྟོགས་པ་གི་རྗེས་དཔག་སྐྱེ་ཡོང་བ་རེད་པ། དེ་འདྲ་གི་བསྒྲུབ་བྱ་རྟོགས་པ་རྗེས་དཔག་དེ་རྟགས་ཡང་དག་བཀོད་པ་དེ་གི་འབྲས་བུ་ཡིན་པར། གསལ་རྫས་གསལ་རྫས་ཟེར་ན། དེ་འདྲ་འདྲ་ཅིག་གོ། དེ་འདྲ་འདྲ་ཅིག་གོ་བ་ལོན་ན། མུན་སྣང་གི་བམ་གཟུགས་དེ། སྒྲོན་འོད་ཀྱི་དེ་ནས་འབྲས་བུ་མིན་པ་བྱས། མུན་སྣང་གི་བམ་གཟུགས། ད་ལྟ་དེ་སྒྲོན་འོད་ཀྱི་རྫས་པ་ལ་བརྟེན་ནས། མུན་སྣང་གི་བམ་གཟུགས་སྣང་བའི་གི་དེ་ནས་མིག་ཤེས་ཅིག་ཡོད་རེད་པ། འོ་དེ་འདྲ་གི་མིག་ཤེས་དེ་སྒྲོན་འོད་ཀྱི། ད་རང་ཉིད་སྐྱེས་པར་བརྩིས་པའི་གི་སྒྲོན་འོད་ཅིག་འདུག་པ། དེ་འདྲ་གི་སྒྲོན་འོད་དེ་གི་དེ་ནས་འབྲས་བུར་ཁས་བླངས་པ་ཡིན་ན། ཏག་ཏག་ཅིག་རྐྱེན་སྤོང་གང་ལ་གང་འཚམ་ཅིག་བརྩི་ཐུབ་ཀྱི་འདུག་བསམ་བསམ་འདྲ་ཅིག་ཡིན་ན་ཡང་། ད་མུན་སྣང་གི་བམ་གཟུགས་ཆོས་ཅན། ཁྱོད་སྒྲོན་འོད་ཀྱི་གསལ་རྫས་ཡིན་པར་ཐལ། ཁྱོད་བརྡ་ལ་དམིགས་པའི་རྣམ་ཤེས་སྐྱེ་རུང་བ་རྒྱུ་བ་དོན་དུ་འགྱུར་བ་ཟེར་བ་འདྲ་བོ་དང་། དེ་ཆོས་ཅན། རྒྱུ་འདོད་རིགས་ཏེ་ཟེར་བ་འདྲ་བོ་དང་། མཁས་གྲུབ་ཐམས་ཅད་མཁྱེན་པ་དྲུག་ཆེན། རིགས་པའི་རྒྱ་མཚོ་དེ་གི་ནང་ནས་གསལ་རྫས་གསལ་རྫས་ཡིན་ན་གསལ་རྫས་དེ་བའི་རྒྱུར་འདོད་དོ་ཟེར་བ་འདྲ་བོ་དང་། ད་མུན་སྣང་གི་བམ་གཟུགས་དེ་ཆོས་ཅན་ཟེར། སྒྲོན་འོད་དེ་ཆོས་ཅན་གྱི་རྒྱུ་ཡིན་པར་ཐལ་ཟེར། ཁྱོད་སྒྲོན་འོད་ཀྱི་གསལ་རྫས་ཡིན་པའི་ཕྱིར། ཁྱབ་སྟེ་ཟེར། ད་གསལ་རྫས་གསལ་རྫས་ཡིན་ན། ཁྱོད་ཉིད་རྒྱུ་འབྲས་བཞག་དགོས་ཕྱིར་ཟེར། ལུང་དེ་གིས་ཡང་འཕེན་ཆོག་གི་འདུག་པ། ཡིན་ན་ཡང་ལུང་འཕེན་ཆོག་པ་ཙམ་མ་ཡིན་པ་བྱས་ན་རྩ་བའི་ཆ་ནས་ལུང་དེ་དོན་དག་དེ་ག་རེ་བསྟན་འདུག་རེད་པ། གསལ་རྫས་གསལ་རྫས་ཟེར་བྱུང་དེ། ད་ལྟ་སྒྲོན་འོད་དེ་ལ་བརྟེན་ནས་མུན་ཁང་ནང་གི་བམ་གཟུགས་དེ་མཐོང་གསལ་བར་བརྩིས་པའི་རྣམ་ཤེས་ཅིག་ཡོད་རེད་པ། དེ་འདྲ་གི་རྣམ་ཤེས་དེ་སྒྲོན་འོད་དེ་གི་འབྲས་བུར་བསྟན་པ་མ་གཏོགས། མུན་ཁང་ནང་གི་བམ་གཟུགས་དེ་སྒྲོན་འོད་དེ་གི་འབྲས་བུར་བསྟན་པར་མ་གོ་བ་འདྲ་ཅིག་མི་གོ་བ་འདྲ་ཅིག་དེ་གསལ་བོ་འདྲ་ཅིག་བསྟན་མི་འདུག་བསམ་བསམ་འདྲ་ཅིག་ཚོར་བསྡད་ཡོད། ཡིན་ན་ཡང་ད་ངེས་པར་དུ་དེ་ལ་དཔྱད་པར་བརྩི་དགོས། མང་པོ་ཅིག་མཐོང་བསྡད་ཡོད།